བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། བློན་ཆེན་མགར་སྟོང་བཙན། བལ་བཟའ་ཁྲི་བཙུན་བཙན་པོའི་ཁབ་ཏུ་བསུས་པ། ཚེས་གྲངས་བཟང་བའི་ཉིན་ཞིག་ལ། བློན་ཆེན་མགར་སྟོང་བཙན་གྱིས་དབུ་ཁྲིད་པའི་བོད་ཀྱི་བློན་པོ་རྟ་པ་བརྒྱ་སྐོར་ཞིག་བལ་བཟའ་ཁྲི་བཙུན་བསུ་བར་བལ་ཡུལ་རྒྱལ་ཁབ་ལ་ཆས། བལ་ཡུལ་དུ་འབྱོར་མ་ཐག་མགར་སྟོང་བཙན་གོར་ཁའི་རྒྱལ་པོ་འོད་ཟེར་གོ་ཆ་དང་མཇལ་འཕྲད་ཞུས། བོད་ཀྱི་བཙན་པོའི་ཡིག་ངག་གི་འཕྲིན་ཡིག་རྣམས་རིམ་པར་ཕུལ་ཏེ། སྲས་མོ་ཁྲི་བཙུན་བོད་ཀྱི་བཙན་པོའི་ཁབ་ཏུ་བསུ་བའི་དོན་དུ་བལ་ཡུལ་དུ་ཡོང་བ་ཡིན་ལུགས་ཞུས་ཏེ། གསེར་དངུལ་སོགས་རིན་པོ་ཆེ་མང་པོ་ཞིག་ཁྲི་བཙུན་སློང་རྟེན་དུ་གོར་ཁའི་རྒྱལ་པོ་ལ་ཕུལ་བ་རེད། འོན་ཀྱང་། གོར་ཁའི་རྒྱལ་བློན་རྣམས་ཀྱི་བསམ་པར། བོད་ནི་ཤེས་རིག་མ་དར་བའི་ཡུལ་མཐའ་འཁོབ་སྤྱོད་པ་གདུག་རྩུབ་ཅན་གྱི་རྒྱལ་ཁབ་ཅིག་ཡིན་པ་དང་། སྲོང་བཙན་སྒམ་པོ་ཡང་བློ་རྨོངས་གཏུམ་དྲག་ཅན་གྱི་རྒྱལ་པོ་ཞིག་ཡིན་པའི་ངོས་འཛིན་གཏིང་ཟབ་ཡོད་སྟབས། གོར་ཁའི་རྒྱལ་བློན་ཀུན་གྱིས་སྲས་མོ་ཁྲི་བཙུན་བོད་ལ་སྤྲོད་རྒྱུའི་འདོད་པ་གཏན་ནས་བྱེད་ཀྱི་མེད་པ་རེད། དེར་བརྟེན་བལ་རྒྱལ་གྱིས། ངའི་ཡུལ་དུ་སངས་རྒྱས་ཀྱི་བསྟན་པ་དར་ཡང་། བོད་མཐའ་འཁོབ་ཀྱི་ཡུལ་ཡིན་པས་བོད་རྒྱལ་པོ་ངའི་སྙན་དར་མི་འོས། བོད་ཀྱི་རྒྱལ་པོས་དཀོན་མཆོག་གསུམ་གྱི་རྟེན་བཞེངས་ནུས་ན། ངའི་སྲས་མོ་ཁྲི་བཙུན་སྤྲད་ཀྱང་ཆོག་བོད་ཀྱི་རྒྱལ་པོ་ལ་དེ་ལྟར་ནུས་མིན་དྲིས་ནས་ཤོག་ཟེར་བ་ལ། དེའི་ལན་དུ། བོད་ཀྱི་རྒྱལ་པོས་སྒྲོམ་བུ་དང་པོ་འདི་བསྐུར་བྱུང་བས་གཟིགས་ཤིག་ཅེས་མགར་སྟོང་བཙན་གྱིས་ཕུལ། སྒྲོམ་བུ་དེའི་ནང་། བལ་པོའི་ཡི་གེ་གསེར་བྲིས་བྱས་པ་ཞིག་ཡོད་པ་དེར། མཐའ་འཁོབ་བོད་ཀྱི་རྒྱལ་པོ་སྲོང་བཙན་གྱིས་བལ་པོའི་རྒྱལ་པོ་ལ་བཀའ་སྩལ་པ། ཁྱོད་ལྷོ་པའི་ཡུལ་ན་ཆོས་དར་ཡོད། ང་ལ་ད་ལྟ་ཆོས་དང་མཆོད་གནས་མེད་ཀྱང་། དེ་ལ་དགའ་མཁན་ཞིག་ཡིན་པས་ལྷ་ཅིག་སྟེར་ན། ངས་ཉིན་གཅིག་ལ་སྐུ་ལུས་ཀྱི་བཀོད་པ་5000་དུ་སྤྲུལ་ནས་ལྷ་ཁང་བརྒྱ་རྩ་བརྒྱད་བཞེངས་རྒྱུ་ཡིན་པ་མ་ཟད། ལྷ་ཁང་དེ་དག་གི་སྒོ་ཐམས་ཅད་བལ་པོའི་ཕྱོགས་སུ་བསྟན་རྒྱུ་ཡིན། འདི་ངོ་མཚར་མི་ཆེའམ་ཞེས་བྲིས་ཡོད། ཡང་བལ་རྗེ་ན་རེ། བོད་ཀྱི་རྒྱལ་པོས་དགེ་བཅུའི་ཁྲིམས་འཆའ་ནུས་ན་ཁྲི་བཙུན་སྤྲད་ཆོག་དགེ་བཅུའི་ཁྲིམས་འཆའ་ནུས་མིན་དྲིས་ནས་ཤོག་ཟེར་བ་ལ། མགར་ན་རེ། དངུལ་གྱི་སྒྲོམ་བུ་འདི་བོད་ཀྱི་རྒྱལ་པོས་བསྐུར་བྱུང་བས་གཟིགས་ཤིག་ཅེས་ཕུལ། ཡི་གེ་དེར་སྔར་བཞིན་བལ་པོའི་ཡི་གེའི་ཐོག་ཁྲི་བཙུན་སྤྲད་ན། ངས་སྐུ་ལུས་ཀྱི་བཀོད་པ་5000་དུ་སྤྲུལ་ནས་ཉིན་གཅིག་ལ་དགེ་བཅུའི་ཁྲིམས་བཟོ་ངེས་ཡིན་ཞེས་བྲིས་ཡོད། བལ་རྒྱལ་དངངས་སྐྲག་དང་བཅས་སེམས་སུ་ཁྲི་བཙུན་སྤྲད་བསམ་ཀྱང་ད་དུང་སྒམ་པའི་ཉམས་དང་བཅས། བོད་ཀྱི་རྒྱལ་པོ་ཁ་ཚོད་ཆེ་བ་འདུག་ཀྱང་། ང་སངས་རྒྱས་འོད་སྲུང་ཚུན་ནས་ཐབས་དུ་བ་མ་ཆད་པའི་ལོངས་སྤྱོད་ཅན་ཡིན། བོད་ཀྱི་རྒྱལ་པོས་འདོད་ཡོན་གྱི་ལོངས་སྤྱོད་ང་དང་མཉམ་པ་བྱེད་ནུས་ན་ཁྲི་བཙུན་སྟེར་རྒྱུ་ཡིན་པས་དྲིས་ཤོག་ཟེར་བ་ལ། མགར་སྟོང་བཙན་གྱིས་ཟངས་ཀྱི་སྒྲོམ་བུ་ཞིག་ཕུལ་ཏེ། འདི་རྒྱལ་པོས་གནང་བ་ཡིན་པས་གཟིགས་ཤིག་ཅེས་པ་ན། དེར་བོད་ཀྱི་རྒྱལ་པོས། ངས་སྤྲུལ་པ་5000་གིས་སྒོ་ངའི་ཡུལ་རེ་རེར་གཟུགས། དྲི། རོ། རེག་བྱ་མི་འདྲ་བ་སྟོང་སྟོང་ལ་ལོངས་སྤྱོད་དུ་ཡོད་པར་བྱ། རིན་པོ་ཆེའི་གཏེར་ཁུང་ཐམས་ཅད་ཁ་ཕྱེ་སྟེ་ཁྱེད་ལྷོ་བལ་གྱི་གསེར་ཐམས་ཅད་ངའི་རྒྱལ་ཁམས་ལ་རག་ལས་པར་བྱ་རྒྱུ་ཡིན། དེ་ངོ་མཚར་མི་ཆེའམ། ད་དུང་མི་སྟེར་ཟེར་ན། སྤྲུལ་པའི་དམག་ཁྲི་ཕྲག་ལྔ་བཏང་ནས་བལ་ཡུལ་བརླགས་ཏེ་ལྷ་ཅིག་འཕྲོག་རྒྱུ་ཡིན། ཞེས་བལ་པོའི་ཡི་གེའི་ཐོག་བྲིས་ཡོད་པ་མཐོང་མ་ཐག་བལ་རྒྱལ་ལ་དངངས་སྐྲག་ཆེན་པོ་བྱུང་བ་དང་མཉམ་དུ། བོད་ཀྱི་བཙན་པོ་སྤྲུལ་པའི་རྒྱལ་པོ་ཞིག་ཡིན་པ་ཤེས་པས་སེམས་གཏིང་ནས་དད་པར་ཡང་གྱུར་ཏེ། ཁྲི་བཙུན་བོད་ཀྱི་རྒྱལ་པོའི་ཁབ་ཏུ་འབུལ་རྒྱུར་ཁས་ལེན་ཞུས་པ་རེད། བློན་པོ་རྣམས་ཀྱི་བསམ་པར། ཁྲི་བཙུན་བོད་ཀྱི་རྒྱལ་པོའི་བཙུན་མོར་སྤྲོད་འདོད་ཡོད་མེད་གང་ལྟར་ཡང་། གལ་སྲིད་བོད་ཀྱི་བཙན་པོའི་ཐུགས་འདོད་ལྟར་བོད་ལ་གཉེན་གྱི་འབྲེལ་བ་མ་བཟུང་ན། བལ་ཡུལ་གྱི་ཐོག་བོད་ཀྱི་དཔུང་དམག་འདྲེན་ངེས་ཡིན་འདུག་པས། བོད་ཀྱི་བཙན་པོའི་དཔུང་དམག་གི་ངོ་ཡ་རྒྱ་ནག་ཐང་གིས་ཀྱང་ལོན་ཐུབ་ཀྱི་མེད་ན། བོད་ཀྱི་བཙན་པོར་དགྲ་ཟླར་བཟུང་བ་ལས། གཉེན་གྱི་འབྲེལ་བ་བཙུགས་ན་ལེགས། ཞེས་གྲོས་འཆམ་སྟེ་ཁྲི་བཙུན་བོད་ཀྱི་རྒྱལ་པོའི་བཙུན་མོར་འབུལ་རྒྱུ་ཐག་གཅོད་བྱས་པ་རེད། སྐབས་དེར། བལ་བཟའ་ཁྲི་བཙུན་གྱི་བག་རྫོངས་སུ། སྤྱིར་བཏང་གི་རིན་པོ་ཆེ་སྣ་ཚོགས་ཡོད་པ་སྨོས་མ་དགོས་ཀྱང་། བོད་ཀྱི་བཙན་པོས་ཐུགས་རེ་བཅངས་པའི་བག་རྫོངས་གལ་ཆེ་བ་ཞིག་ནི། ཇོ་བོ་མི་བསྐྱོད་རྡོ་རྗེས་མཚོན་པའི་སྐུ་གསུང་ཐུགས་རྟེན་བྱིན་རླབས་ཅན་སྣ་ཚོགས་དང་། ལག་ཤེས་སྒྱུ་རྩལ་པ་ཤིན་ཏུ་མང་པོ་བོད་དུ་བཏང་བས། འདི་དག་གིས་བཙན་པོའི་ཐུགས་རེ་ལྟར་ བོད་ཡུལ་དུ་སངས་རྒྱས་ཀྱི་བསྟན་པ་དར་འཕེལ་འགྲོ་བ་དང་། བོད་ཀྱི་འཛུགས་སྐྲུན་གྱི་ལས་གཞི་ཡར་རྒྱས་འགྲོ་བར་ཕན་ཐོགས་ཆེན་པོ་བྱུང་ཡོད། དེ་ལས་ཀྱང་གལ་ཆེ་བ་ཞིག་ནི། སྲོང་བཙན་གྱི་སྐུ་ཚེ་སྨད་དུ་བལ་ཡུལ་བོད་ཀྱི་མངའ་ཁོངས་སུ་བསྡུ་བའི་ནུས་པའི་གཞི་རྩ་ཡང་བྱེད་ཐབས་འདི་ལ་བརྟེན་ནས་བྱུང་ཡོད་པ་གསལ་པོ་ཡིན།